སྤྱི་ཟླ་12པའི་ཚེས་10། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་200ལྷག་ཙམ་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་མཛད་པའི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་འགྲོ་བ་མི་རིགས་ཚང་མར་སྐྱེས་པའི་ཉིན་ནས་བཟུང་འགྲོ་བ་མིའི་ཐོབ་ཐང་ལ་ལོངས་སུ་སྤྱད་ཆོག་པ་བཀོད་ཡོད་ཀྱང་། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་བྱེད་རྒྱུའི་ཚབ་ཏུ། སྣང་ཆུང་ཁྱད་གསོད་དམའ་འབེབས་སོགས་གང་ས་ཅི་ཐད་ནས་དཀའ་ངལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་གཉིད་སད་དེ་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དེ་ལྟར་སྐད་འབོད་གནང་སོང་། United Nations! No more sleeping! No more sleeping! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་གསུངས་དོན་ལྟར་བྱས་ན། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བས་མ་ཚད། དེང་སྐབས་བོད་ནང་རྒྱ་ནག་གཞུང་གིས་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་གཏན་འཇགས་སློབ་གྲྭའི་ནང་གཙོ་བོ་རྒྱ་ཡིག་སློབ་ཁྲིད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་ཡོད་ཙང་། ང་ཚོས་འགྲོ་བ་མིའི་ཐོབ་ཐང་གི་ཉིན་དེར་གོ་སྐབས་བཟུང་སྟེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་རྒྱ་ནག་གཞུང་གི་བྱེད་བབ་འདིར་གཟིགས་ཞིབ་གནང་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས། བོད་ནང་ལོགས་ཀྱི་ད་གཞི་རྩའི་གི་སློབ་གྲྭ་མང་པོ་ཅིག་དེ་འདྲས་ཅིག་སྒོ་བརྒྱབ་ཀྱི་འདུག་དེ་ནང་བཞིན་རྒྱ་མི་ཁོ་རང་ཚོ་གི་ད་ལྟ་Colonial Boarding School ལབ་ཀྱི་འདུག་པ། ཨ་ནི་དེ་མི་སེར་སྤེལ་ཡུལ་གྱི་དེ་འདྲས་ཤིག་ག་ལབ་དགོས། ཁོ་རང་ཚོ་གི་གཞིས་ཆགས་ཅིག་དེ་འདྲས་ཅིག་ལས་འགུལ་ཅིག་སྤེལ་བྱས། གང་ཅིའི་བོད་ཀྱི་ཐ་སྙད་ང་ཚོ་ངོ་བོ་ལབ་ན་རེད། རིག་གཞུང་ལབ་ན་རེད། སྐད་ཡིག་ལབ་ན་རེད། དེ་ཚང་མ་མེད་པ་བཟོ་ཡ་གི་དེ་འདྲས་ཅིག་ཇུས་ཅིག་ཐབས་ཤེས་བྱེད་འདུག་ག་ལ། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་དགོས་པའི་སྐུལ་ལྕག་ཞུ་གི་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་དབུས་པའི་གཞུང་ཁག་ལ་བོད་ནང་གི་གནས་སྟངས་གཞོན་ཕྱོགས་སྙན་ཞུ་གནང་མཁན་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་གསུངས་དོན་ལྟར་བྱས་ན། ང་ཚོས་གཞིས་ལུས་བོད་འབངས་རྣམས་ཀྱི་རང་དབང་ལྡན་པའི་མགྲིན་ཚབ་ཞུས་ཏེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་དབུས་གཞུང་ཁག་གི་འབྲེལ་ཡོད་དབུ་ཁྲིད་རྣམས་ལ་བོད་ནང་དཀའ་ངལ་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་ངོ་སྤྲོད་ཞུས་པའི་ལམ་ནས། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས། མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་རེད། ཁོ་རང་ཚོ་ལ་ཡ་ཞུ་ཡག་འདི་གཅིག་ཐོག་མ་དེ་ལ་ཡ་བོད་ནང་ལ་ཡ་རྣམ་པ་ཚོ་ངེས་པར་དུ་ཕེབས་དགོས་ཀྱི་འདུག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་རྣམ་པ་ཚོ་གིས་ཕ་གི་ལ་ཡ་གཟིགས་ནས་ཞིབ་འཇུག་གནང་བའི་ཐོག་ནས་ཨ་ནི་སྙན་ཐོ་ཞིབ་ཕྲ་ཅིག་བཏོན་གནང་བ་ཡིན་ན། འདི་གིས་ད་རྒྱལ་སྤྱིའི་ནང་ལ་ཡ་ཅིག་མཁྱེན་རྟོགས་ཡོང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཅིག་སྙན་ཐོ་ཅིག་སྤྲད་པ་ཡིན་ན་འདི་གི་རིན་ཐང་ཡང་མ་འདྲ་ཡོད་རེད། འདི་ཡིན་དུས་ག་ལ་འདི་ངེས་པར་དུ་གནང་དགོས་ཀྱི་འདུག་ལབ་ནས་ཞུ་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བོད་ནང་དཀའ་ངལ་ཡོད་པའི་གནས་ཚུལ་གླེང་སློང་བྱེད་པའི་སྐབས། རྒྱ་ནག་གཞུང་ནས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་འགྲེལ་བཤད་བྱས་ཏེ་དགག་པ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྒྱལ་ཚོགས་ཀྱི་སྐུ་ཚབ་ཞིག་བོད་ནང་ཕེབས་ཏེ་དངོས་ཡོད་ཀྱི་གནས་ཚུལ་ལ་གཟིགས་ཞིབ་གནང་ན་མཁྱེན་རྟོགས་ཡོང་ངེས་ཅེས་དང་། དེ་བཞིན་ལས་འགུལ་དེར་མཉམ་ཞུགས་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་དྲུང་ཆེ་ཐོ་མཱས་མཱག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དགོས་དོན་ངོ་སྤྲོད་གནང་དོན་དུ། Die Schweizer Parlamentarische Gruppe hat anlässlich des Internationalen Menschenrechtstag ང་ཚོ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་རྣམས་ཀྱིས་བོད་ཀྱི་དཀའ་ངལ་ཤེས་པའི་སྒོ་ནས་སུད་སི་གཞུང་དང་རྒྱ་ནག་གཞུང་དབར་ཚོང་འབྲེལ་གྱིས་མཚོན་པའི་ལས་དོན་མཉམ་ལས་གནང་པའི་སྐབས། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་དཀའ་ངལ་ཡོད་པ་རྣམས་གླེང་པའི་སྒོ་ནས་དེ་དག་སེལ་ཐབས་གནང་དགོས་པ་ལས་སྣང་མེད་དུ་འཇོག་མི་རུང་ཅེས་སྐུལ་ལྕག་ཞུ་གི་ཡོད་ལ། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལའང་འབོད་སྐུལ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་བོད་ནང་འབྲོག་པ་འཚོ་སྡོད་བྱེད་སའི་རྩྭ་ཐང་གི་སྒང་རྒྱ་ནག་གཞུང་གིས་ཚད་ལས་བརྒལ་བའི་ཉི་འོད་གློག་འཐེན་འཁོར་ལོ་བཙུགས་ཏེ་འབྲོག་པའི་འཚོ་བར་འགན་སྲུང་མི་འདུག་ཅེས་དགོས་འདུན་སྒྲོག་འགྲེལ་གནང་དོན་དུ། ད་ང་རང་གི་ཁུངས་ལྡན་གྱི་གནས་ཚུལ་ཧ་གོ་བསྡད་ཀྱི་འདི་འབྲོག་པའི་རྩྭ་ཐང་དེ་འདྲའི་གི་སྟེང་ལ། ཨ་ནི་ཅིག་ཁ་ཐུག་རེ་ཉི་གློག་བཙུགས་ནས་ཨ་ནི་རྩྭ་ཐང་དེ་དཔེ་ཅིག་ལོ་དགུ་སྐད་ཆ་བཤད་ཀྱི་འདུག་དེ་འདྲའི་གི་སྒང་ལ་ད་དཔེ་དེ་རྩྭ་ཐང་ཆེན་པོ་ཞེ་པོ་དེ་འདྲའི་སྒང་ལ་ཉི་གློག་བཙུགས་ནས་ད་ཨ་ནི་དེ་འདྲའི་བྱས་བསྡད་པ་དེ་ད་ང་རང་གི་གསལ་པོ་རང་ཧ་གོ་སོང་ར། ད་རྒྱལ་སྤྱིའི་འགྲོ་བ་མི་གི་ཐོབ་ཐང་གི་ངོས་ལ་ཡིན་ན་ད་དངོས་གནས་བྱས་ནས་ད་ལྟ་དེ་ཚོ་འབྲོག་པའི་མི་དེ་ཚོ་ལ་འདོད་པ་ཡོད་རེད་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་ན་ཁོ་ཚོ་བཤད་ས་ཡོད་མ་རེད་ད། ད་ལྟ་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་དང་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུ་གི་ཡིན། ད་ཨིན་ཇིའི་སྐད་དུ་ཞུས་པ་ཡིན་ན་ Transnational Repressions ལབ་ཡ་དེ་རྒྱལ་མཚམས་བརྒལ་བའི་གི་དྲག་གནོན་ལབ་ནས་དེ་ད་ལྟ་ད་ང་རང་ཚོ་བཙན་བྱོལ་ལུང་པ་ད་བོད་ནང་ལ་རྒྱ་གར་ལ་ཡིན་ནའི་རེད། ད་ནང་བཞིན་གྱི་སུའི་ཙི་ལན་ཡུ་རོབ་ཁག་ལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་ས་རེད། ད་དེ་འདྲས་བྱུང་མཁན་ཚོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་དུ་ལ་གཟིགས་རྟོག་གནང་རོགས་གནང་། Im Moment keine Menschenrechte haben. Das heißt, sie haben seit 1958 རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་བོད་ནང་རྣམ་པ་འདྲ་མིན་གྱི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡོད་ལ། མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད། དེ་དག་མཚམས་འཇོག་མ་བྱས་དེ་སྲིད་ཀྱི་བར་དུ་ང་ཚོས་མུ་མཐུད་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ལ། མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་འགན་འཁྱེར་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། Heute ist ja der 10. Dezember, der Internationale Menschenrechtstag, und wir stehen དེང་སྐབས་རྒྱ་ནག་གཞུང་གིས་རྣམ་པ་འདྲ་མིན་གྱི་སྒོ་ནས་རྒྱལ་མཚམས་བརྒལ་བའི་བཙན་གནོན་བྱེད་ཀྱི་ཡོད། བཙན་གནོན་དེ་དག་འགོག་ཐབས་ཀྱི་ཆེད་བོད་མི་ཚང་མས་གོང་བུ་གཅིག་ཏུ་བསྒྲིལ་ཏེ་རྒོལ་ལན་སློག་དགོས་ཅེས་དང་། རྒྱ་ནག་གཞུང་གིས་ད་བར་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་ཏིལ་འབྲུ་ཙམ་བཏང་མེད་ལ། ད་དུང་མུ་མཐུད་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད། དེ་འདྲ་སོང་ཙང་ང་ཚོས་ཀྱང་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་ངོ་རྒོལ་སྐད་འབོད་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།